ཚང་མ་ལོ་ལ་དུས་གསུམ་བདེ་ལེགས། ཨ་ནི་དེ་རིང་ང་ཚོ་ག་བ་ལ་སླེབས་ཡོད་རེད་ལབ་ན། འབྲུག་རྒྱལ་རྫོང་། འབྲུག་རྒྱལ་རྫོང་ལབ་ན་ནི་འདི་སྤ་རོ་ནང་ལོགས་ལ་རྫོང་ལབ་ར། ཌི་སི་ཊིག་རྫོང་10་ལྷག་ཙམ་རེད་ལབ་ཟེར་ར། ཨ་ནི་10་ནང་ལོགས་ནས་གཅིག་འདི་འབྲུག་རྒྱལ་རྫོང་རེད་ཤག་འདི་མིན་ཏེ་སྔོན་མ་ཨ་ནི་གངས་ཚ་མེ་ཤོར་དོ། མེ་ཤོར་ནས་གངས་ཚ་མེད་པ་ཆགས་རེད་ལབ་ཟེར་ར། ཨ་ནི་ཕྱིས་སུ་ཧ་ད་འབྲུག་གི་རྒྱལ་པོ་ཧ་ད་རྒྱལ་པོ་བརྗོད་ར། ཨ་ནི་ཁོ་རང་གིས་ནི་འདི་ཚང་མ་ཡང་བསྐྱར་སླར་གསོ་བྱས་ཤག་ཨ་ནི་རེད། ཨ་ནི་འདི་ནས་སླར་གསོ་རེ་ནོ་ཝེ་ཊི་བྱས་ཚར་ནས་ད་ཧ་ད་ད་གཞི་ནས་ད་འདི་ཡང་འགོ་ནས་ཨེ་འདྲ་འགྲོ། ཇི་ཡི་དོ་རྒྱབ་ལ་ཨ་འདི་འགོ་ནས་ཨེ་འདྲ་འགྲོ་ཆགས་རེད། ད་འདི་རང་རྐྱ་ཆགས་རེད་ལབ་ནས་ཁོ་རང་ཚོ་གིས་གསུང་གི་འདུག་ཨ་ནི་འདི་ནང་ལོགས་ཁ་ཅིག་སྒྲོལ་མ་ལྷ་ཁང་འདི་དཔེ་རྩ་ཆེན་པོ་རེད་ལབ་སོ། ཁ་ཅིག་ན་ན་འདི་སྒྲོལ་མ་ལྷ་ཁང་འདི་ནང་ལོགས་ལ་ཨ་ནི་རིང་བསྲེལ་མང་པོ་བཞུགས་ཡོད་རེད། ཁོང་ཚོ་ཡོང་འདྲ་ལབ་ཡི་འདུག་ང་ཚོ་ཧ་ད་དེ་རིང་བཀྲ་ཤིས་བདེ་ལེགས་ལབ་ས་བ་ཅུ་འདི། ཨ་ནི་དེ་རིང་འོ་འདི་སྒྲོལ་མ་ལྷ་ཁང་འདི་ལ་མཇལ་ཁ་འགྲོ་ཡ་ཡིན། ཨ་ནི་ཚང་མ་ཡ་ང་རང་མཉམ་དུ་ཕེབས་ཤོག་ལགས་སོ། འདི་སྙིང་རྗེ་ལ་ཚོང་ཁང་བསོད་ནམས་བདེ་མ་ཇེ་ནེ་རལ་ཤོབ་ལབ་ཤག་བསོད་ནམས་བདེ་མ་ལ་དང་ཡན་ཁར་དུ་ལོག་ག་བསོད་ནམས་སྒྲོལ་མ་སྣ་ཚོགས་ཚོང་ཁང་ལབ་ཤག་ནང་ལ་ད་འགྲོ་ར། སྣ་ཚོགས་ཚོང་ཁང་ལབ་ན་ད་སྣ་ཚོགས་ཚོང་ཁང་རེད་དོ་དེ། སྣ་ཚོགས་འདུག་ད་ཅ་ལག་སྣ་ཚོགས་འདུག་ད་དེ། རྒྱ་གར་གྱི་ཉན་པ་ཡི་ལེ་ཤི་དེ་ལ། ཁ་དོ། དེ་ཚོ་ཁ་ལག་ཅིག་ཟེར་འདུག་ཁ་ལག་ཅིག་ཟ་དེ་དོ་མ་པན་པན་པན། པན་པན་རེད། པན་རེད་ཨང་། འདི་ད་རེད། What kind of pan is this? Supari pan. བང་ལ་པན། བང་ལ་པན་རེད། བང་ལ་པན། Bangla pata. Our driver loves Bangla pan. No. You love pan, I know. Yeah, but mine is sweet one. Sweet meetha pan. ཨ་ལེ། ཏང་ཙི་འདི་ནས་ཚོ་ཁ་ཤས་ཤིག་ཉོས། ཨ་ནི་ཁ་བཏགས་ཉོས། ཨ་ནི་མཆོད་མར་ཉོས། ཨ་ནི་ང་ཚོ་ནང་ལོགས་མཇལ་ཁ་འགྲོ་ཡ་ཡིན། ང་ཚོ་མཆོད་མར་གཉིས། ཁ་བཏགས་གཅིག་ཨ་ནི་སྤོས་གཅིག་ཉོས་ཡིན་པ། ཨ་ནི་འདི་ཚོ་ཆ་ཚང་གཅིག་ལ་ནི་སྒོར་མོ་520་འགྲོ་སོང་ལ། ང་ཚོའི་གི་ག་ལ་གི་རེད། རྒྱ་གར་གི་པེ་ཤ་དང་ཨ་ནི་ཁོ་རང་ཚོ་གི་བྷུ་ཊ་ནིས་པ་གི་པེ་ཤ་རྫ་གཅིག་པ་གཅིག་རྐྱང་རེད་འདུག་ལ། བཀྲ་ཤིས་བདེ་ལེགས་ཨ་ཅག་སྐུ་ཁམས་བཟང་པོ། སྐུ་གཟུགས་བཟང་པོ་ལ། སྙིང་རྗེ། ཡ་ནི་སྙིང་རྗེ་བ་ཞིག་འདུག་བོད་སྐད་ཤེས་ཏེ། ངས་བོད་སྐད་རྒྱག་ཡིན། བོད་སྐད་ཤེས། ཨ་ལས་མགོ་ཚོས་ཡོད་ཀྱི་རེད། མགོ་ཚོས་ཡོད་ཟེར། དེ། ཨ་མ་གིས་ཨ་ལུ་ཞིམ་མདོག་ཨ་ལུ་ཞིམ་མདོག་འདུག་ད་ཡིན་དངོས་གནས། ཁོ་ཚོ་ཨ་ལུ་ཡག་པོ་འདུག་ད་ནས། ང་ཚོ་གི་ཧི་མ་ཅལ་ལ་ཨ་ལུ་ཡག་པོ་ཡོད་ཨ། འོ་འགྲོ་ད་ད་མ་ཚ་ར་ས་ཆ་མཐོ་ས་ར། མཐོ་ས་ལ་ཨ་ལུ་ཞིམ་པོ་ཡོད་ར་ཡོད་དོ། ཞོག་ཁོག་ཞིམ་པོ་ཞེ་དྲག་ར་ཡོད་དོ། ད་ང་ཚོ་འགྲོ་དགོས། ང་ཚོ་གོལ་འགྲོ་རེད་དེ་རིང་། འབྲུག་རྒྱལ་རྫོང་། འབྲུག་རྒྱལ་ལབ་ན་འདི་ལ་ཡོད་དོ། ཝིག་ཊོ་རི། ཝིག་ཊོ་རི་རྫོང་། ཨ་ནི་ཡ་ཡ་ཨ་ནི། དེ་ནི་ཡ་ཏིང་གི་ཏིང་གི་བྱེད་སྒོ་ཚང་མ། སྒྲོལ་མ་ལྷ་ཁང་བྱས་སྨོན་ལམ་ཡག་པོ་རྒྱག་ཨ་ནི་ཁོ་རང་ད་ད་སྙིང་རྗེ་ལ། ཨ་མ། སྐྱིད་པོ་བྱས་ནས་ཉལ་བསྡད་ཤག་ད། ཨོ་དེ་ནི་དུམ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 ་ཨ་ཅག་ལེ། Is it horse or a བོང་གུ? It's a horse. No, this is all horse. Yeah. I know. This is also horse. It's horse. བ་ཕྱུགས་དེ་བ་ཕྱུགས། ད་ད་ད་ད། ཁྱི་ཡི་དེ་དེ་ཁྱི། སྙིང་རྗེ་ལ་ཁྱི། ཁྱི་ཁྱི་ཉལ་བ་རེད་ཤག་དེ། ད་ད་ད་ཉལ་བ་རེད་ཤག་ཨ་ཡ། What they eat? They eat the grass. No, I know that, but what we can I thought like you were. ང་ཚོ་ཚང་མ་འགྲོ། འབྲུག་རྒྱལ་རྫོང་ལ་འགྲོ། ད་ན་རོ་ཆི་དེ་འོང་དེ་མེད་ད་ཏིན་ད་དེ་ན། See, you got the partner now already coming. One, one each. This is a You have got a companion. གང་ཅི་བཟོ། ཨ་མ་གང་ཅི་བཟོ་སྙིང་རྗེ་ར། They know who are good people. ཨམ་ཅོག་གཏུབ་ཤིག་Yes, yes. ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་ཏུཏྟཱ་རེ་སྭཱ་ཧཱ། ཨོཾ་མ་ཎི་པདྨེ་ཧཱུྃ། It's kind of ancient. Yeah. This is from the very old time, yeah, 16th century. It's from 16th century. Oh, this is tomato? No, no, this is like some kind of like plant. We call it cherry. Not the fruit one. We can eat? No, no. We can just play with this. ངའི་སྤོ་ལགས་ཡོད་ར་སེ། ཧ་ར་ངའི་ཤེས་ཏོ་ད་ར་ཡེ། ཤིན་ཏུ་དྲག་པོའི་རིམས་ནད་སེལ། མ་ཆ་ཚ་གོས་པའི་ཞི་བའི་ཏོ་ད་ཡན་ད་དེ། མ་དུ་ད་རུ་ལ་གནོད་བྱེད་ཚོགས་རྣམས་འཇོམས་པ་ཏོ་རི་ར། ངའི་ཁོང་། འདི་ཨ་ནི་སྒྲོལ་མ་ལྷ་ཁང་ནང་ལོགས་འཛུལ་བ་དོ། བསྡད་ས་འདྲ་བོ་ཞིག་བཟོས་ཤག་ཨ་ནི་འདི་ནང་ལོགས་ལ། འདི་ནང་ལོགས་སྒྲོལ་མ་ལྷ་ཁང་རེད་ཤག་ཨ་ནི་འདི་ནས་འདི་མཆོད་མེ་ལྷ་ཁང་། མཆོད་མེ་ལྷ་ཁང་རེད་ཤག་ལགས་སོ། ཨ་ནི་སྒྲོལ་མ་ལྷ་ཁང་ནས་འདི་ནས་ཡར་ཨེ་འདྲ་ཕྱིན་འགྲོ་ན། ཨ་ནི་འདི་འབྲུག་རྒྱལ་རྫོང་ལ་སླེབས་འདུག་ཡིན་ནའི་བས་འདི་ཧ་ད་བཟོ་བཅོས་རྒྱག་བསྡད་རེད་ལགས་སོ། ཁོ་རང་ཚོ་གིས་ཨོ་ཕྱིན་ཧ་ད་སྒོ་ཕྱེ་ཡོད་མ་རེད་ལགས་སོ། ཨ་ནི། When will it open? Maybe next year. Probably. Maybe next year. ད་རྗེས་མའི་ལོ་ལ་ནི་སྒོ་ཕྱེ་ཡི་རེད། Let's go a little bit closer. Yeah, little bit closer. Yeah, sure. དཔེ་སྙིང་རྗེ་མོ་འདུག་ད་དེ་ལམ་ཁ་འགྲོ་ས་དེ་ཚོ། But you are happy. Everybody is happy here in Bhutan. Yeah. Yeah, even the virtuous animals. Hello, སྐུ་བཟང་པོ་ལགས་སོ། Hello ལགས། ཨ་མ། སྐུ་བཟང་པོ་ལགས་སོ། དཔེ་ཡག་པོ་བཟོས་ཤག་ད། རེ་ནོ་ཝེ་ཊི་ཡག་པོ་དཔེ་བྱས་འདུག་ད་ཨོ་པན་བྱས་མ་སོང་། བྱས་མ་ལ་སོང་། རྗེས་མ་ལ་བྱེད་ལ། ཁ་རྒྱལ་པོ་གི་ཡ། ཁོ་རང་ཚོ་རྒྱལ་པོ་གི་སྐྱེས་སྐར་ཉིན་མོ་དེ་ལ་བྱེད་ཀྱི་རེད་ལ། རྒྱལ་པོ་ད་ལྟ་དེ་ལ། ད་ལྟ་དེ་ལ། ད་ལྟ་རྒྱལ་པོ་གི་བུ། སྲས། རྒྱལ་སྲས། རྒྱལ་སྲས་ར། སྲིད། ཨོ་དེ་སླེབས་ཚར་འདི། སྤང་ལྗོངས་སྐྱིད་པོ་ཞིག་འདུག་ད། འདི། དར་ཆེན་འདུག་ཨུ་ས་ས། ཡ་ཞུ་ཛའོ་འདུག་འདི་ནས་ཡ། དར་ཆེན་འོ་འདུག་ཡ་གི་རིན་ཀ་ལར། བཀྲ་ཤིས་རྟགས་བརྒྱད་དང་ཚང་མ། ཀ་ཤི། ཞེ་རེད། རེད་ཤག་སྐྱབས་སེ་གི་རིན་ཏ་ར་རེད་ཤག་སྒྲོལ་ལྗང་། ད་རང་རྗེས་འདེམས་པ། སྒྲོལ་མ་ལྗང་གུ། ཨ་འདི་རང་། མ་ནས་བྱས་ས། ཨ་ལས་འོ་འདི་རེད་ད། དེ་ཡུལ་ལྗོངས་ག་འདྲ་སྙིང་རྗེ་མོ་འདུག་ཨ་མོ། དེ། འབྲུག་རྒྱལ་རྫོང་། འབྲུག་རྒྱལ་རྫོང་། ད། དེ་ནས་ཧ་འདི་འཛེག་དགོས་རེད་ཤག་ར། ཡིན་ནའི་བེ་ད་དེ་དེ་ནས་ཡ། ཡོད་ས་མ་རེད་འགྲོ། ད་ནི་སྒོ་རྒྱག་ཡོད་རེད་ལ་ས། ཚང་མ་བཟོ་བཅོས་བྱས་བསྡད་ཤག་ཨ་ནི། རྗེས་མ་མཇལ་རེད་ཤག་ནང་ལོགས། དཔེ་སྙིང་རྗེ་མོ་འདུག་ཨོ་ད་འདི་འབྲུག་རྒྱལ་རྫོང་རེད་ཤག་ད་ང་ཚོ་ཧ་ད་ག་པར་འགྲོ་བསྡད་ཡོད་ལབ་ན། དཔེ་དམིགས་བསལ་ས་ཆ་དཔེ་དམིགས་བསལ་ཅིག་ལ་འགྲོ་བསྡད་ཡོད། དིལ་མགོ་མཁྱེན་བརྩེ་གི་སྐུ་འབུམ་མཇལ་ག་འགྲོ་ཡ་ཡིན། སྐུ་འབུམ་གྱི་མཆོད་རྟེན་བཞེངས་ཤག་ཁོ་རང་ཚོ་གིས། ཨ་ནི་འོ་འདི་མཆོད་རྟེན་འདི་ཨ་ནི་མཇལ་ག་འགྲོ་ཡ་ཡིན། ཨ་ནི་འདི་ནི། ཨ་ད་འདི་རྫོང་ཡོད། འབྲུག་རྒྱལ་རྫོང་ནས་འདི་ནས་ཚུར་སླེབས་ན་ལམ་ཁ་ཕ་རོལ་འགྲོ་ས་ལམ་ཁ་འདི་ལ་ལམ་ཁ་ནས་ཡར་འཛུལ་ནས་སླེབས་ན་ད་ར་ཡ་ནི། ག་རེ་འདུག་ལབ་ན། བྲག་ཕུག་ཅིག་འདུག་བྲག་ཕུག་བྲག་ཕུག་འདི་ནང་ལོགས་དེ་གཟིགས་འདུག་དེ། ཨི་ཁུང་ཆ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 ུང་རེད་འདུག་འདི་ཚོ་ཚང་མ་འདི་རེད་ལ་ག་རེ། སྔོན་མ་འདི་ལ་ཨ་ནེ་ལགས་ཅིག་བྱུང་རེད་ལ་ར་ཡ། དུས་རབས་17་ལོ་དེ་ལ་ཨ་ནི་ཨ་ནེ་ལགས་ཀྱིས་འདི་བ་གི་ཨ་ནེ་ལགས་རྟོགས་པ་ཡོད་རྒྱུ་བྱུང་འདུག་ཨ་ནི་འདི་བ་ལུང་པ་དེ་ལ་ད་ལྟ་མཛེ་ནད་འདི་དཔེ་མང་པོ་ཁྱབ་བསྡད་དུས་ཙམ་པ་ལ་ཨ་ནེ་ལགས་ཀྱིས་མཛེ་ནད་འདི་གང་ཚ་ཚུར་ལེན། ཚུར་ལེན་ནས་ནི་མོ་རང་ལ་མཛེ་ནད་འདི་ཆགས་དུས་ཙམ་པ་ལ་ནི་འདི་ནས་ཚུར་དེ་ལ་བྲག་ཕུག་དེ་ལ་ནི་ལག་པ་ཨེ་འདྲ་བྱས་ནས་བཞག་ནས་ནི་མཛེ་ནད་འདི་ཚང་མ་བྲག་ཕུག་འདི་ཡི་ཕར་ལེན་རེད། ནི་འདི་ནས་ནི་བྲག་ཕུག་དེ་ལ་དེ་གཟིགས་དུས་ཡིག་ཚང་མང་པོ་ཞིག་འདུག་འོ་ཨེ་འདྲ་བྱས་ནས་ཆགས་ཤག་ཨ་ནི་འདི་ས་ཆ་འདི་ལ་ནི་ཁོ་རང་ཚོ་གི་གནས་འགྲོ་བྱས་ནས་ད་ལྟ་ད་ཆ་ཆ་ལ་ནི་ཚ་ཚ་མང་པོ་དཔེ་བཞག་ཤག་ཨ་ནི་འདི་སྒང་ལ་ནི་སྐུ་ཨེ་འདྲ་རྙིང་པ་དེ་ཚོ་ཚང་མ་ནི་ཆག་པ་འགྲོ་བྱུང་ཨེ་འདྲ་བྱས་ན་ནི་ཁོང་ཚོ་གི་ས་མཐོ་ས་ལ་བཞག་དགོས་ར། Pastor, don't talk. No, no, no. He said, you know, when we were talking, he said, "Don't talk." And I was like, "Don't talk." Oh, my password is Show me, show me. What is the password? It's a don't talk. Don't talk. Where? DONTTI TALK. Yes. This is very funny joke of the day. It's funny too.